ད་རེས་ཟླ་བ་9པའི་ཚེས་30ཞོགས་ཀས་ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་རོ་ཆེ་སི་ཊར་ས་གནས་འདིའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ས་གནས་ཀྱི་བོད་མི་1000ལྷག་ཙམ་ལ་མཇལ་ཁ་དང་བླང་དོར་བཀའ་སློབ་གནང་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐོག་མར་མཇལ་ཁར་བཅར་བའི་བོད་མི་ཚོར་འཚམས་འདྲི་གནང་བ་དང་སྦྲགས། ད་རེས་མི་ནི་སོ་ཊ་གི་རོ་ཆེ་སི་ཊར་ས་གནས་ནང་ཡོད་པའི་མེ་ཡོ་ཀི་ལི་ནིག་ལ་སྐུ་གཟུགས་བརྟག་དཔྱད་གནང་བའི་སྐོར་ལ་ངོ་སྤྲོད་ཞིབ་ཕྲ་གནང་སོང་། ཟླ་བ་6རེའི་མཚམས་ལ་ཡང་ཕ་གི་ལྡི་ལིར་བརྟག་དཔྱད་བྱེད་ཡ་དང་ཡང་ཟླ་དྲུག་གཅིག་ཡང་དེ་རྒྱ་གར་ཚུར་རྒྱ་གར་རེད་དེ་ཚུར་ཡོང་བྱས་བརྟག་དཔྱད་བྱེད་ཡ་འདྲ་འདུག་བྱེད་བསྡད་ཀྱི་ཡོད་རེད། ད་ལྟ་དེ་རིང་འདུག་ཡོང་བ་རེད། བྱས་ནས་ད་ཁ་སང་རྒྱ་གར་ལ་ད་ག་རང་ཟེར་འདུག་གཟུགས་ཡག་པོ་ཞེ་དྲག་འདུག་ཅིག་དེ་འདྲས་ཀྱི་ཕ་གི་ན་ཚ་དེ་ནད་གཞི་འདྲ་ག་གེ་མི་འདུག་ཡག་པོ་ཞེ་དྲག་འདུག་ཟེར་གི། དེ་རིང་དེ་ལས་ཞིབ་འཇུག་བྱས་ནས་གཟུགས་པོ་མ་ཚང་ཡག་པོ་ཞེ་དྲག་འདུག་དེ་འདྲ་ཟེར་གི་འདུག་ཁྱེད་རང་ཚོ་བློ་བདེ་པོ་ཞིག་སྡོད། དུས་རྒྱུན་ཆིབས་བསྒྱུར་སྐབས། ས་ཕྱོགས་ཁག་ནང་ཡོད་པའི་བོད་མི་ཚོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་གནང་བ་བཞིན། བོད་སྐད་ཡིག་གི་གལ་འགངས་རང་བཞིན་ཐོག་མུ་མཐུད་བཀའ་སློབ་འདི་ལྟར་གནང་སོང་། བོད་ཡིག་ཡིན་གཅིག་མིན་གཅིག་དོ་སྣང་བྱས་ནས་ཁྱེད་རང་ཚོ་ནང་གི་སྦུག་ལ་ཡ་སྔོན་ལ་ཁྱེད་རང་ཚོ་སྤྱིར་བཏང་སྐད་ཆ་བཤད་ཙ་ནས་ག་ཚོད་ཐུབ་ཐུབ་ཀྱིས་བོད་སྐད་རྒྱབ་བྱས། སྤུ་གུ་ཚོས་ཆུང་ཆུང་སྒང་ནས་བོད་སྐད་རྣ་བར་འཇགས་ཐུབ་པ་བྱ་དེ་དཔེ་གལ་ཆེན་པོ་རེད། ད་རེས་༸གོང་ས་མཆོག་ནས་བོད་མི་ཚོར་མཇལ་ཁ་གནང་སྐབས་ཞལ་མདངས་རྒྱས་པོ་ཡོད་པ་དང་། དུས་ཡུན་སྐར་མ་70ལྷག་ཙམ་རིང་སྐུ་ལྷོད་ལྷོད་ངང་བཀའ་སློབ་གནང་བའི་མཐའ་མར། བོད་ཀྱི་ཆོས་དང་རིག་གཞུང་ལ་བོད་པའི་གཞོན་སྐྱེས་ཚོས་དོ་སྣང་སློབ་སྦྱོང་དགོས་པའི་ཐོག་ཤེས་ཡོན་ལྡན་པ་དང་དུས་མཚུངས་སེམས་པ་བཟང་པོ་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་འདི་ལྟར་གནང་སོང་། ཀླད་པའི་ཤེས་ཡོན་གྱི་ཆ་གལ་ཆེན་པོ་རེད་དེ། དེ་དང་མཉམ་དུ་ལ་ཡ་ལྷག་བསམ་བཟང་པོ་བྱ་ཟེར་དེ་དཔེ་གལ་ཆེན་པོ་རེད། གཞན་ཤེས་ཡོན་ག་ཚད་ཡོད་པ་ཡིན་ནའི་བསམ་བློའི་ནང་དེ་ཅིག་རང་དོན་ཁོག་བཅུག་བཟོ་འདྲ། ཨོ་དེ་འདྲས་ཀྱི་བསམ་བློ་བྱས་པ་ཡིན་ན་ཕྱི་གསལ་ནང་གསལ་བྱེད་ཐུབ་ཀྱི་མ་རེད། ཕྱི་གསལ་ནང་གསལ་བྱེད་མ་ཐུབ་ན་གཅིག་གཅིག་གི་ཡིད་ཆེས་སླེབས་ཀྱི་མ་རེད། ཡིད་ཆེས་མེད་ན་གྲོགས་པོ་ཆགས་ཐུབ་ཀྱི་མ་རེད། ཤེས་སོང་ང་། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་ནས་ད་རེས་༸གོང་ས་མཆོག་ཨ་རིའི་མི་ནི་སོ་ཊ་མངའ་སྡེའི་ནང་ཡོད་པའི་མེ་ཡོ་ཀི་ལི་ནིག་སྨན་ཁང་དུ་སྐུ་གཟུགས་བརྟག་དཔྱད་ཞིབ་ཚགས་པོ་བྱུང་གནང་ཡོད་པའི་སྐོར་ལ་ངོ་སྤྲོད་འདི་གའི་གནང་བྱུང་། ཞག་པོ་9རིང་ལ་ད་ལྟ་དེ་བརྟག་དཔྱད་གནང་བའི་སྐབས་ལ་རྣམ་པ་ཚང་མ་ཡག་པོ་ཞེ་པོ་བྱུང་སོང་ཞུ་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཁམས་བཟང་པོ་དང་དེ་ནང་བཞིན་ད་མི་དེ་མེ་ཡོ་ནང་ད་འཛམ་གླིང་ནང་ད་ཨེམ་ཆི་ཉམས་མྱོང་ཆེ་ཤོས་ད་མཁས་དབང་ཚང་མ་དེ་འཛོམས་ཡོད་ཙང་ཚང་མས་ད་རིང་དུ་བརྟག་དཔྱད་ཡག་པོ་ཞིག་གནང་སོང་ཞུ་ཡིན། ཡང་ད་རེས་༸གོང་ས་མཆོག་གི་མཇལ་ཁ་དང་བཀའ་སློབ་ཞུ་བར་ཕེབས་མཁན་ངག་དབང་འཆི་མེད་ལགས་ནས་ངོ་སྤྲོད་གནང་བར། སྐྱབས་མགོན་རིན་པོ་ཆེ་མཇལ་བའི་སྐབས་ལ་ཡ་སྔར་ལས་ལྷག་པའི་ཞལ་མདངས་རྒྱས་པོ་དང་ཨ་ནི་སྐུ་ཁམས་ཧ་ལས་པའི་ཡག་པོ། ཨ་ནི་དེའི་ཐོག་ལ་ཡ་ཨ་ནི་ཅིག་བོད་ཕྱི་ནང་གཉིས་ཀྱི་བོད་པ་ཚོ་ཐུགས་ཁྲལ་རྩ་བ་ཉིད་ནས་གནང་དགོས་ཡ་མི་འདུག་ཟེར་གོ་སྐབས་དེ་བརྒྱུད་བྱས་ཞུ་འདོད་བྱུང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་སྐུ་གཟུགས་ཀྱི་བརྟག་དཔྱད་ཁག་གྲུབ་པའི་རྗེས། ཚེས་30ཉིན་རྒྱ་གར་དུ་ཆིབས་ཞལ་བསྒྱུར་གནང་ཡོད་པ་རེད། ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་རོ་ཆེ་སི་ཊར་ས་གནས་ནས་ནི་སྒྲོལ་དཀར་གྱིས་གནས་ཚུལ་ཁག་ངོ་སྤྲོད་ཞུ་གི་ཡོད།